འོ་ལགས་སོ། ད་རླུང་འཕྲིན་འདི་གསན་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་དབང་ད་མ་དྲ་ཐོག་ནས་གནང་ཡག་གི་ད་ཞལ་བཞེས་བཟང་པོ་ཐོབ། དེ་འདྲ་གི་སྐལ་བཟང་མངོན་དུ་གྱུར་པའི་དུས་སྐབས་འདི་ལ། ཨ་ནི་ནོར་ཝེ་རླུང་འཕྲིན་ཁང་ནས་ད་ལྟ་འདི་འཕགས་པ་ཐུགས་རྗེ་ཆེན་པོའི་ད་དབང་དང་། ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་དེ་བོད་གངས་ཅན་གྱི་ད་ཅིག་ཐུན་མོང་མ་ཡིན་པའི་ལྷ་སྐལ་ཡིན་སྟངས། འོ་དེ་ཚོ་སྐོར་ལ་ཨ་ནི་འགྲེལ་བཤད་བསྡུས་བསྡུས་ཅིག་འོ་རྒྱག་དགོས་རེད་གསུངས། དེ་འདྲའི་བཀའ་གནང་འདུག་ཨ་ནི་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་འཕགས་པ་ཐུགས་རྗེ་ཆེན་པོ་དང་བོད་གངས་ཅན་གྱི་ལྗོངས་ག་རེ་ཟེར་ནས་གཉིས་ཀྱི་ད་ཐུན་མོང་མ་ཡིན་པའི་ད་འབྲེལ་བ་འདྲ་བོ་དེ་ནི་ད་སྤྱན་རས་གཟིགས་ཀྱི་མདོ་རྒྱུད་རེད། ཨ་ནི་མ་ཎི་བཀའ་འབུམ་རེད། བཀའ་གདམས་གླེགས་བམ་རེད། ད་དེ་ཚོ་ནང་དཔེ་མང་པོ་འདུག་བ། ད་དེ་ཚོ་ད་ལྟ་ཆ་ཚང་ཅིག་ཞུ་ཡ་དུས་ཚོད་ཡོད་མ་རེད། དེ་ཡིན་ན་ཡང་ད་གཙོ་བོ་དེ་རེད། ད་ག་རེ་ཟེར་ན། བདག་ཅག་གི་སྟོན་པ་གིས་ད་ལྟ་ད་ང་རང་ཚོ་རྩོད་ལྡན་གཉིས་ཚེ་ལོ་100་པའི་ཞིང་དུ་བཟུང་ནས། འོ་དེ་བྱས་ཡོང་དུས་ནི་དེ་དང་འདྲ་བོ་ཅིག་གིས་ནི་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱིས་ཡང་ད་བོད་གངས་ཅན་གྱི་ལྗོངས་དེ་ཨ་ནི་བདག་གིར་བཟུང་། སྤྱིར་བཏང་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་མང་པོ་ཅིག་གིས་བོད་གངས་ཅན་གྱི་ལྗོངས་དེ་ཨ་ནི་ཅིག་བདག་གིར་བཟུང་མ་ཐུབ་པ་བྱས། ཨ་ནི་ད་ཅིག་འགྲོ་བ་མི་དགོས་པ། འོ་ལགས་སོ། ད་དེ་འདྲ་གི་ཅིག་འོ་མཐའ་འཁོབ་ཀྱི་ཡུལ་ཡིན་པ། འོ་ད་དེ་འདྲའི་ཅིག་གི་གནས་སྟངས་ལ་བརྟེན་ནས་ཨ་ནི་བདག་གིར་བཟུང་མ་ནུས་པ་དེ་འདྲ་རེད་བ། དེ་ཡིན་ཙང་ད་དེ་འདྲའི་ལས་དེ་དུས་ག་ལ་ནི་འཕགས་པ་ཐུགས་རྗེ་ཆེན་པོས་ནི་ཞིང་དེ་བདག་གིར་བཟུང་། འོ་ཐུགས་ཀྱི་སྨོན་ལམ་གནང་། འོ་ཐུགས་སུ་བྱས་ཡིན་ཙང་ད་ཐུན་མོང་མ་ཡིན་པའི་འབྲེལ་བ་དེ་འདྲའི་ཅིག་བྱུང་བ་རེད། ད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་དེ་རེད་བ། ད་དེ་ནས་བཟུང་སྟེ་འཕགས་པ་ཐུགས་རྗེ་ཆེན་པོས་དེ་ནས་སྤྲུལ་པ་རབ་ཏུ་རིམ་པར་རྒྱལ་པོ་དང་བློན་པོ་དང་འོ་ད་ཅིག་བླ་མ་དགེ་བའི་བཤེས་གཉེན། འོ་ད་ཅིག་རྣམ་པ་འདྲ་མིན་གྱི་ཐོག་ནས་ནི་བོད་གངས་ཅན་གྱི་མི་ཡི་འགྲོ་བ་ལ་ཨ་ནི་ཕན་བདེ་ཅིག་མཛད་པ་འཕྲིན་ལས་སྐྱོང་བཞིན་པ་དེ་ད་བསམ་གྱིས་བསམ་ཡུལ་ལས་འདས་པ་ཅིག་ཆགས་བསྡད་ཡོད་རེད། ད་ལོ་རྒྱུས་དེ་འདྲའི་ཐོག་ལ་དཔེ་མང་པོ་འཁོད་ཡོད་རེད། འོ་ད་ཐུགས་རྗེ་རེད། དེ་ནས་དོན་དག་ད་ཆོས་རྒྱལ་མེས་དབོན་རྣམ་གསུམ་རེད། དེ་ནས་མ་ད་བཟུང་སྟེ་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་རེད། ཨ་ནི་དེ་འགྲོ་མགོན་སྟོན་པ་རྒྱལ་བའི་འབྱུང་གནས། འོ་དེ་རྒྱལ་བ་དགེ་འདུན་གྲུབ་པ་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན། འོ་ད་དེ་ཚོ་ཐམས་ཅད་གང་ག་བས། ཐུགས་རྗེ་ཆེན་པོས་ད་སྤྲུལ་པའི་ཟློས་གར་ཤ་སྟག་བྱུང་ནས་ནི་བོད་གངས་ཅན་གྱི་འགྲོ་བ་ལ་ད་ཕན་བདེ་གནང་བསྡད་པ་དེ་འདྲ་ཅིག་རེད། འོ་ཐུགས་སུ་ཞུ་ཞེས་ཞུ་ཡ་ཡིན། དེ་ནི་ད་ལྟ་འདྲ་བོ་ཅིག་ཡིན་ན་ད་ང་རང་ཚོ་ཅིག་བོད་གངས་ཅན་ལྗོངས་ལ་ད་དུས་ཚོད་གཉན་འཕྲང་ཅན་ད་དངོས་གནས་ད་ལྟ་ད་རེས་དུས་ཚོད་དེ་ལྟ་བུ་ཅིག་དེ་སྔ་བྱུང་མ་མྱོང་བ་ལྟ་བུ་རེད། ད་དཀའ་ངལ། ཆོས་དང་རིག་གཞུང་གང་ག་དཔེ་ཉམས་ཆག་ཆེན་པོ་འགྲོ་ཡ་བ་དེ་འདྲའི་གི་དུས་ཚོད་འདི་ལ་ཡང་ད་འཕགས་པ་ཐུགས་རྗེ་ཆེན་པོ་ཉིད་དངོས་སུ་བྱོན་བསྡད་པ་ད་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གིས། འོ་ད་དེ་ནས་དཔེ་ད་ང་རང་ཚོ་ལ་ཅིག་དུས་དང་རྣམ་པ་ཀུན་ཏུ་ཐུགས་རྗེས་གཟིགས་སྐྱོང་། ཨ་ནི་ཆོས་སྲིད་གང་ཐད་ནས་དེ་ནི་བཀའ་དྲིན་ད་སྐྱོང་དང་སྐྱོང་བཞིན་པ་དེ་འདྲ་ཡིན་དུས་ད་དེ་ཚོ་ནི་དཔེ་བརྗོད་དུ་མེད་པ་བསམ་ཡུལ་ལས་འདས་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་ནས་དཔེར་ན་ད་ག་རེ་ཟེར་ན་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན་ང་རང་ཚོ་སོ་སོ་ད་སོ་སོ་རང་བློ་རང་བློ་ལྐོག་ཏུ་མ་གྱུར་པ་ཡིན་དུས་གང་ལ་ཨ་ནི་སོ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 ་གི་མ་སེམས་ནས་བསམ་བློ་གཏོང་དུས་སོ་སོ་གི་ཅིག་བོད་གངས་ཅན་གྱི་མི་རིགས་རེད། ཨ་ནི་བསྟན་པ་འོ་དེ་ཚོ་གི་ཆེད་དུ་ཅིག་བསྟན་འགྲོའི་བདེ་ཐབས་ཀྱི་ཆེད་དུ་བསམ་བློ་ལྷག་བསམ་ཁུར་ག་ཚོད་ལེན་གྱི་འདུག་སོ་སོ་བསམ་བློ་མ་ཅིག་བསམ་བློ་གཏོང་དེ་བྱས། ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གིས་དཔེར་ན་ཉི་མ་རེ་རེ་བཞིན་དུ་བོད་ཀྱི་བསྟན་འགྲོའི་ཁུར་ག་འདྲ་ཅིག་བཞེས་ཀྱི་ཡོད་རེད་བ། དེ་ལ་དཔག་པའི་དེ་ནི་བསམ་བློ་ཅིག་བཏང་དང་ད་བཀའ་དྲིན་ཆེན་པོ་ག་འདྲ་ཅིག་རེད་འདུག་འོ་དེ་ཚོ་ཐམས་ཅད་ཡག་པོ་ཅིག་ཨ་ནི་བསམ་བློ་བཏང་ནས་ཨ་ནི་དུས་རྒྱུན་དུ་ནི་ད་དཔེ་ཨ་ནི་དཔེ་ཅིག་གསོལ་འདེབས་སྨོན་ལམ་བྱེད་ཡ་དང་ཨ་ནི་བཀའ་བཞིན་སྒྲུབ་པ་འོ་དེ་འདྲ་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ། ད་ང་ཚོ་སློབ་མའི་ངོས་ནས་ད་དེ་འདྲ་ཅིག་རེད་བ། གཙོ་བོ་དད་པ་དམ་ཚིག་གཡེལ་བ་མེད་པ་བྱེད་དགོས་ཡ་གལ་ཆེན་པོ་རེད། དེ་ནས་ད་ལྟ་ད་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་དབང་གནང་ཡ་འོ་ཐུགས་སུ་གཏན་འཁེལ་དུ་ཡོད་ཡིན་ཙང་ནི་ད་འདི་དྲ་ཐོག་ནས་མར་གནང་ཡ་རེད་བ། ད་འདི་དངོས་གནས་སྔོན་མ་དེ་འདྲ་གི་ང་རང་ཚོ་ལ་ད་ཆ་མཚོན་མེད་བསྡད་པ་རེད། དེ་ཡིན་དུས་ནས་ད་དེ་འདྲ་ཅིག་གནང་ཡ་དེ་ཡང་ཅིག་མི་ཁ་ཤས་ལ་ཏོག་ཙམ་ཅིག་འོ་ལགས་སོ། ད་ག་འདྲ་ཡིན་ན་བསམ་པ་འདྲ་བ་དེ་མི་མང་པོ་ཅིག་ལ་དེ་འདྲ་ཡོང་བསྡད་ཡོད་རེད་བ། ད་ཡིན་ན་དེ་ཚོ་ཐམས་ཅད་ཐུགས་དོགས་གནང་དགོས་མ་རེད། ག་རེ་ཟེར་ན། ཨ་ནི་ད་ལྟ་གནང་བ་པོ་ད་འཕགས་པ་སྤྱན་རས་གཟིགས་དངོས་སུ་ཚུར་བྱོན་བསྡད་པ་རེད་བསྡད་པ་རེད་བ། དཀྱིལ་འཁོར་གྱི་གཙོ་བོ་ཁོ་རང་གིས་མར་གནང་འོང་གི་ཡོད་དུས་དེ་ནི་ད་དེ་གི་བྱིན་རླབས་ལ་དེ་ནི་རྒྱང་རིང་ཐུང་མི་མངའ་བ་རེད། ད་སོ་སོ་དད་པ་དམ་ཚིག་གིས་ལྕོགས་ན་དེ་ནི་ཡུལ་གྲུ་ག་བ་ལ་གནས་ཡོད་ན་ཡང་དེ་ནི་དབང་ཐོབ་ཀྱི་རེད། གཙོ་བོ་མ་གཞི་ད་དབང་གི་ངོ་བོ་འདྲ་བོ་དེ་ཡང་གཙོ་བོ་ག་རེ་ཟེར་ན། ལྷ་རབ་བྱུང་ན་ད་བདེ་སྟོང་གི་ཡེ་ཤེས་ཟེར་ཡ་དེ་དབང་གི་ཡེ་ཤེས་སྐྱེ་དགོས་ཀྱི་ཡོད་རེད། དེ་ལྟར་མིན་ན་ཡང་ད་སོ་སོ་སེམས་ཀྱི་སྟེང་ལ་གཙོ་བོ་ད་ཨ་ནི་སངས་རྒྱས་ཀྱི་སྐུ་འགྲུབ་ཡ་གི་བག་ཆགས་ཅིག་བཞག་དགོས་ཀྱི་ཡོད་རེད། ད་དབང་ཟེར་ཡ་དེ་མ་ད་ཡིན་ཞེས། ཇི་ལྟར་ད་བག་ཆགས་བཞག་ཡ་དེ་ལ་སོ་སོ་གི་ཅིག་རྫས་རེད། སྔགས་རེད། ཏིང་ངེ་འཛིན། འོ་ད་བླ་མའི་ཐུགས་རྗེ། འོ་དེ་ཚོ་གང་ག་ཆ་ཚང་ཅིག་ང་རང་ཚོ་ཅིག་བླ་མ་སློབ་མ་གཉིས་བར་དུ་ཚང་དགོས་དགོས་རེད། འོ་དེ་ཚོ་བྱེད་དུས་དེ་ཚོ་ཚང་སོང་ན་སྦྱང་རིན་ཐང་ཟེར་ཞེ་དྲག་ཡོད་ཀྱི་མ་རེད་དྲན་གྱི་འདུག་འོ་འདུག་སེ་རེད། དེ་ཡིན་དུས། དཔེར་ན་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་ཡིན་ན་ཡང་དེ་ནས་བྱ་རྒོད་ཕུང་པོ་རི་ལ་ཤེར་ཕྱིན་གྱི་མདོ་གསུང་གི་ཡོད་རེད། སྐུ་ཡི་བཀོད་པ་གཅིག་གིས། ཡང་སྐུ་ཡི་བཀོད་པ་གཅིག་གིས་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་དུ་ཨ་ནི་དུས་འཁོར་རྩ་རྒྱུད་གསུངས་པ་དེ་འདྲ་རེད། དེ་ཡིན་ཙང་ཁོ་དུས་གཅིག་ཏུ་ཨ་ནི་སྐུ་གསུང་ཐུགས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། སངས་རྒྱས་ཀྱི་མཛད་པ་ཟེར་ཡ་དེ། འོ་དེ་འདྲ་ཅིག་རེད་ཟེར། དེ་ཡིན་དུས་དེ་ནས་སོ་སོ་མོས་པས་ལྕོགས་ན་དབང་ཐོབ་ཀྱི་རེད། སངས་རྒྱས་ཀྱི་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་ཡང་གསུངས་ཡོད་རེད། འོ་དེ་འདྲ་བྱས། འོ་དེ་མ་གཏོགས་དེ་ནས་ད་ཅིག་དབང་ཐོབ་སྟངས་འདྲ་བ་དེ་ད་ཞེ་དྲག་ཞུ་ཡ་མི་འདུག་དེ་འདྲ་ཅིག་བྱས། དེ་ནས་ད་དབང་གི་ངོ་བོ་ད་ལྟ་ཞུ་ཞུ་རེད། ནི་སང་ཉིན་ད་ང་རང་ཚོ་དབང་ཞུ་འོང་དུས་ག་ལ་ད་སོ་སོ་ཀུན་སློང་དེ་ཚོ་ཡག་པོ་ཅིག་དགོས་དགོས་རེད། ད་ཅིག་ནམ་རྒྱུན་ནས་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གིས་གསུངས་འདུག་གསུངས་དང་གསུང་བཞིན་པ་རེད། ད་ང་རང་ཚོ་ཅིག་ཆོས་བྱེད་ཡ་འདི་ནང་པ་སངས་རྒྱས་པའི་ཆོས་ཡིན་ཙང་། དེ་ལ་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ཅིག་འགྲོ་ཡ་འདྲ་བོ་དེ་ག་རེ་དགོས་རེད་ཟེར་ན། དེ་ནི་སྐྱབས་འགྲོ་ཡག་པོ་ཅིག་དགོས་འདུག་དེ་ཡང་ད་ཐེག་པ་ཆེན་པོའི་ཆོས་རེད་བ། ཐེག་པ་ཆེན་པོའི་ཆོས་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ནི་སྙིང་རྗེ་དགོས་རེད་བ། འོ་དེ་ཡིན་ཙང་སྙིང་རྗེ་ཉམས་ལེན་དེ། དེ་ཡིན་ཙང་ཀུན་སློང་ཡག་པོ་ཅིག་བཅོས་ཡ་དེ་དཔེ་གལ་ཆེན་པོ་རེད་ད། དེ་ནས་དཔེ་སྐལ་བ་བཟང་པོ་རེད། ད་ང་རང་ཚོ་ཞུ་ས་དུ་གོང་ཞུས་རེད། འཕགས་པ་ཐུགས་རྗེ་ཆེན་པོ་རེད། ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་དེ་བོད་གངས་ཅན་ལྗོངས་ལ་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་དངོས་གནས་དྲང་གནས་གསལ་པོ་རེད། དཔེར་ན་ང་རང་ཚོ་ཕྲུ་གུ་ཆུང་ཆུང་ཅིག་ཡིན་ན་མ་ཎི་འདོན་ཡ་དེ་ཚོ་དཔེ་བསླབ་མ་དགོས་པར་རང་གི་ངང་གིས་ཡོང་བསྡད་པ་འདྲ་བ་དེ་འདྲའི་ཅིག་ཡོང་འདུག་དེ་ནས་ཅིག་མི་རིགས་གཞན་དང་བསྡུར་བ་ཡིན་ན་ང་ཚོ་བོད་གངས་ཅན་པ་དེ་ལ་དམིགས་བསལ་གྱི་ཅིག་སྙིང་རྗེ་གི་ཨ་ནི་ས་བོན་འདྲ་དེ་ཤུགས་ཆེན་པོ་ཡོད་བསྡད་པ། སྙིང་རྗེ་ཚོར་བ་དེ་ཤུགས་ཆེན་པོ་ཡོད་བསྡད་པ་དེ། འོ་དེ་འདྲ་ཆགས་བསྡད་པ་རེད། དེ་ཚོ་གང་ག་འཕགས་པ་ཐུགས་རྗེ་ཆེན་པོའི་ནི་བྱིན་རླབས་རེད། འོ་དེ་འདྲ་ཅིག་བྱས། དེ་ཡིན་དུས་ད་ང་རང་ཚོ་ཅིག་ཐོག་མ་ཉིད་ནས་ད་སྐྱེ་དུས་ག་ས་སྤུ་གུ་ཆུང་ཆུང་གོང་ལ་ད་དེ་འདྲ་ཅིག་རེད། ཨ་ནི་གཞུག་མ་ཤི་འགྲོ་དུས་ཡིན་ན་ད་ཅིག་སྤྱི་ཡོངས་ཀྱི་ད་ཆོས་དྲན་ནས་ཤི་མཁན་དེ་དཔེ་མང་པོ་རེད་བ། དེ་ནང་ནས་ད་སྤྱི་ཡོངས་དེ་མང་ཆེ་བ་གི་ཆོས་དྲན་ནས་ཤི་མཁན་དེ་ཚོ་མང་ཆེ་བ་ང་རང་ཚོ་ཅིག་མ་ཎི་འདྲ་འདོན། འཕགས་པ་ཐུགས་རྗེ་ཆེན་པོ་ལ་གསོལ་བ་བཏབ། མ་ཎི་འདོན་ནས་ཤི་འགྲོ་མཁན་དེ་མང་ཡོད་རེད། ད་བོད་གངས་ཅན་གྱི། ཇི་ལྟར་ད་དེ་ཚོ་ག་རེ་རྟགས་མཚན་བསྟན་ཡོད་རེད་ཟེར་ན། ཁོ་སེམས་གཏིང་ནས་ཅིག་འཕགས་པ་ཐུགས་རྗེ་ཆེན་པོ་ལ་ཐུན་མོང་མ་ཡིན་པའི་དད་པ་དང་དམ་ཚིག་དང་ཨ་ནི་དེ་འདྲའི་ཅིག་སེམས་ཐག་ཉེ་བོ་ཞེ་པོ་ཅིག་རེ་བ་ཞེ་པོ་ཅིག་ཡོད་བསྡད་པ་ཅིག་མཚོན་བསྡད་ཀྱི་འདུག་བ། ང་རང་ཚོ་ད་ཕ་མེས་ཡང་མེས་ནས་རེད་བ། ད་ཤ་ཁྲག་རིགས་རྒྱུད་ཀྱི་འབྲེལ་བའི་ཐོག་ནས་དེ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཨ་ནི་ང་རང་ཚོ་གི་ངོས་ནས་དེ་འདྲའི་ཅིག་ཡོད་པ་ནང་བཞིན་འཕགས་པ་ཐུགས་རྗེ་ཆེན་པོའི་ངོས་ནས་ཐུགས་རྗེ་སྨོན་ལམ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེ་ཡིན་དུས་ད་ང་རང་ཚོ་ཅིག་ཡི་དམ་གྱི་ལྷ་ཅིག་ཡིན་ན་འཕགས་པ་ཐུགས་རྗེ་ཆེན་པོ་འདི་ད་སྒྲུབ་ཐག་ཉེ་ཤོས་ཀྱི་བོད་གངས་ཅན་ལྗོངས་ལ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་འདིའི་སྒྲུབ་སྐོར་ད་ཆེ་ཕྲ་ཆེ་གསུམ་མང་པོ་ཡོད་རེད། གཟུངས་སྔགས་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ཅིག་ཀློག་འདོན་བྱེད་ཡ་དེ་དཔེ་ང་ཚོ་ད་ཤུགས་མ་ཐུག་གི་ཆོས་བརྒྱུད་རིས་སུ་མ་ཆད་པ་གང་ག་ལ་དཔེ་དེ་འདྲའི་རྩ་ཆེན་པོ་ཡོད་རེད། འོ་དེ་ཚོ་ཐམས་ཅད་ཡག་པོ་ཅིག་གནང་ན་མི་ཚེ་གི་ད་ཐུན་མོང་མ་ཡིན་པའི་དགོས་ཆེད་ཁྱད་པར་ཅན་ཅིག་ཡོད་རེད། ཨ་ནི་ད་ལན་དབང་ཞུ་བའི་སྐབས་སུ་ཡང་ཅིག་ད་སོ་སོ་སོ་ལ་འདི་འདྲས་ཅིག་ད་འོ་ལ་སོ་ཡོད་དུས་དཀའ་ངལ་ད་ད་ལྟ་མི་ཚེ་གི་ད་ན་ཚ་འདི་གི་དཀའ་ངལ་འདྲ་བོ་མང་པོ་ཅིག་ཡོད་པའི་སྐབས་ལ་ང་རང་ཚོ་ཡང་ཅིག་སེམས་ལ་ཨ་ནི་ཅིག་བྱིན་རླབས་ཆེན་པོ་འདི་འདྲས་ཅིག་ཐོབ་ཡག་གི་ཅིག་གོ་སྐབས་བཟང་པོ་བཞག་བསྡད་ཡ་དེ་ཞེ་དྲག་གི་སྐལ་བ་བཟང་པོ་རེད་བ། དེ་གོ་སྐབས་དམ་འཛིན་བྱས་བྱས་ནས། ཨ་ནི་དབང་དེ་ཞུ་བའི་སྐབས་སུ་ཡང་ཁོ་རང་དངོས་སུ་ད་ཅིག་སྐད་འཕྲིན་ནང་ནས་འདུག་སེ་ད་ཞུ་དུས་སྒང་ལ་ཨ་ནི་ཅིག་འཕགས་པ་ཐུགས་རྗེ་ཆེན་པོ་དང་ངོ་བོ་དབྱེར་མི་ཕྱེད་པ། བླ་མ་སྤྱན་རས་གཟིགས་ད་ཁོང་དངོས་སུ་ད་མདུན་ལ་སོ་སོའི་མདུན་ལ་བཞུགས་ཡོད་བསམ་པ་དེ་མོས་པ་ཆེན་པོ་བྱེད་དགོས་རེད། གང་གིས་མོས་པ་གཙོ་བྱས་པ་དེ་ཡི་མདུན་དུ་ཐུབ་པ་བཞུགས་གསུངས་རེད་བ། མོས་པ་ཡག་པོ་ཅིག་བྱས། ཨ་ནི་དེ་ག་སོ་སོ་ཤག་ནང་ལ་རང་སྣང་གང་དྲན་བྱས་ནས་རྐང་རྐྱང་ལག་རྐྱང་བྱས་བསྡད་བསྡད་པ་མ་ཡིན་པ། དངོས་གནས་བླ་མའི་མདུན་ལ་དབང་ཞུ་བའི་ཚོར་བ་འདྲ་བོ་ཅིག་ངེས་པར་དགོས་རེད་བ་ད། དེ་སོ་སོ་ཡག་པོ་དེ་འདྲས་བྱས་པ་ཡིན་ན་ཨ་ནི་མདུན་ལ་དེ་དངོས་གནས་དེ་སངས་རྒྱས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཁོ་ཨ་ནི་སྐུ་ཟེར་ང་དེ་ནི་ཐུགས་ཀྱི་གར་ཁྱབ་ལ་སྐུ་ཡིས་ཁྱབ་བསྡད་ཡོད་ཡིན་ཙང་ནི་ཡོད་ཡོད་མ་ཡིན་གསུངས་འདུག་བ། འོ་དེ་ཅིག་དེ་སོ་སོ་མོས་པ་གིས་ལྕོགས་བསྡད་ན་དེ་ནི་ཐུགས་རྗེ་ཆེན་པོ་མདུན་ནས་བྱོན་བྱོན་མ་རེད། འོ་དེ་ཡིན་དུས་ཨ་ནི་དེ་ཡིན་དུས་སོ་སོ་གི་ཨ་ནི་ཅིག་མཆོད་པ་རེད་དེ་ཚོ་བཟང་པོ་བཤམས། ཨ་ནི་སྤོས་དེ་ཚོ་ཕུལ། ཨ་ནི་ཅིག་དུག་ལོག་ཡིན་ན་དེ་ཚོ་གཙང་མ་གྱོན། དེ་ནས་དེ་ག་ལ་ད་འདི་བྱ་རྒྱུ་ཡིན་གྱི་རེད། དེ་ཡིན་དུས་དཀར་ཟས་གནང་རྒྱུ་ད་ད་ལྟ་ས་ག་ཟླ་བ་རེད། དུས་ཚོད་ཡང་ཁྱད་པར་ཅན་རེད། འོ་དེ་ནི་དཀར་ཟས་བསྟེན་དང་བསྟེན་བཞིན་པ་ཡིན་གྱི་རེད། གཙང་སྦྲ་ཀུན་སྤྱོད་ལ་གནས། ཨ་ནི་ཆོ་གའི་ནི་སྨོན་ལམ་ཡག་པོ་བརྒྱབ། འོ་དེ་འདྲས་བྱས་ནས་ཨ་ནི་སྤྱོད་ལམ་ཚུལ་མཐུན་གྱི་ཁོས་ཨ་ནི་དེ་འདྲས་བྱས། ཨ་ནི་ཕ་གི་ནས་སྡོམ་པ་བཟུང་དགོས་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ། འོ་དེ་ཚོ་བྱེད་དུས་ཨ་ནི་རྗེས་ཟློས་དེ་ཚོ་ཡང་ད་དངོས་སུ་བླ་མའི་སྐུ་མདུན་ནས་ཞུ་བདེ་བ་ནང་བཞིན་གྱི་རྗེས་ཟློས་བྱེད་ཡ་ད། འོ་ད་དེ་ཚོ་བྱས། ཨ་ནི་མཐའ་མ་དེ་ལ་ཡང་དངོས་སུ་ད་སོ་སོ་གི་ཅིག་བྱིན་རླབས་དབང་ཐོབ་སོང་བསམ་པ་བྱས་ནས་ཨ་ནི་དེ་འདྲས་གནང་བ་ཡིན་ན། འོ་ད་འདུག་སེ་བྱས་ནས་ཨ་ནི་བྱིན་རླབས་ད་དབང་དངོས་སུ་ཐོབ་ཀྱི་རེད་ཟེར། འོ་ད་དེ་ཞུ་ཐུབ་ཞུ་གི་ཡོད། ཡང་འདི་འདྲའི་ཅིག་སྤྱི་བཏང་དང་དམིགས་བསལ་གྱི་ཁྱད་པར་འདྲ་བོ་ཅིག་བྱེད་དགོས་རེད་མ་གཏོགས་ཅིག་གི་ཡང་ང་ཚོ་གང་ག་ཡང་དེ་འདྲའི་བྱས་བསྡད་ན་ཏོག་ཙམ་ཡང་མ་འོངས་པ་ལ་ནི་གསང་སྔགས་ཀྱི་ལག་ལེན་དེ་ཚོ་ག་འདྲ་ཡོང་ན་ཏོག་ཙམ་ང་རང་ཚོ་ཧ་གོ་ཡ་ཡོད་མ་རེད། དེ་ཡིན་དུས་ད་སྐྱབས་མགོན་ཐམས་ཅད་མཁྱེན་པ་ལྟ་བུ་ཡིན་ན་ད་དངོས་གནས་དྲང་གནས་པའི་དཀྱིལ་འཁོར་གྱི་ཨ་ནི་བྱེད་པ་པོ་སྤྲོ་ཞིང་བསྡུ་བའི་བྱེད་པ་པོ་ཁྱབ་བདག་རྡོ་རྗེ་འཆང་དངོས་རེད། འཕགས་པ་ཐུགས་རྗེ་ཆེན་པོ་དངོས་རེད། དེ་ནི་ཁོང་གིས་མཛད་པ་འཕྲིན་ལས་གང་འདྲ་ཅིག་བསྐྱངས་པ་ཡིན་ན་ད་དེ་འོ་ལགས་སོ། ཁོང་གི་དགོངས་གཞི་ཁྱད་པར་ཅན་གྱི་སྔོན་དུ་བཏང་ནས་དེ་གནང་གསུང་གི་ཡོད་རེད། དེ་ནས་གནང་གི་ཡོད་རེད། བསྟན་པ་དང་གང་གི་འགན་ད་ང་ཚོ་ལས་ཀྱི་བརྒྱ་འགྱུར་སྟོང་འགྱུར་ལས་ཁོང་རྣམ་པ་འགན་བཞེས་པ་དེ་ཆགས་ཡོད་རེད། དེ་ཡིན་དུས་དེ་འདྲ་གི་ཐུགས་ཁུར་ཆེན་པོ་ཡོད་རེད། དེ་འོག་ནས་ད་དགོས་པ་སྐབས་དུས་མང་པོ་ཅིག་ལ་ནི་དུས་ནས་དེ་འདྲ་ཅིག་གནང་གི་ཡོད་དུས་གང་ལ། འོ་ལགས་སོ། ད་ཅིག་དངོས་གནས་སྐྱབས་མགོན་ཐམས་ཅད་མཁྱེན་པ་ལྟ་བུ་ཡིན་ན་དམིགས་བསལ་རེད། ད་ཡེ་ཤེས་དངོས་སུ་ཕེབས་ཐུབ་ཀྱི་རེད་བ། དེ་ཡིན་དུས་ཡང་ཅིག་ང་དང་ང་ལྟ་བུ་དེ་འདྲ་གི་གང་ག་ཡང་དྲ་ཐོག་ནས་སྡོམ་པ་འབོགས་ཆོག་བྱེད་ཡ་ད་དབང་ན་ཡང་གང་ག་དཔེ་འཇམ་ཉོག་ཏུ་བཅོས་བསྡད་པ་ཡིན་ན་ཡང་དེ་ལག་ལེན་ཏག་ཏག་བསྡད་ཡོད་ཀྱི་མ་རེད་དྲན། འོ་དེ་ཡིན། དེ་ཚོ་ཐམས་ཅད་ང་རང་ཚོ་ད་བསམ་བློ་ཞིབ་ཕྲ་བཏང་དགོས་ཡ་དེ་ཁོ་སྤྱི་དང་དམིགས་བསལ་ཟེར་ཡ་དེ། དེ་ནས་ག་རེ་ཟེར་ན་ཁོ་ནམ་རྒྱུན་ནས་བསྟན་བཅོས་ཀུན་ལ་གྲགས་པ་རེད་བ། དེ་ཡིན་ཙང་སྤྱི་འགྲོ་དེ་སྤྱི་འགྲོ་ཐོག་ནས་ནམ་རྒྱུན་ནང་བཞིན་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ་ད་དེ་འདྲས་ཅིག་ཞུ་ཡ་འདྲ་བོ་ད་དེ་འདྲས་རེད་ཤག་ད་གཙོ་བོ་དེ་ལ་ག་རེ་ཟེར་ན་ད་དབང་དེ་ཞུས་ཚར་དུས་གང་ལ་རེད་བ། ད་ང་ཚོ་ཅིག་གཙོ་བོ་དེ་དབང་དེ་གི་ག་རེ་བྱ་དགོས་རེད་ཟེར་ན་དེ་ནི་ངག་གི་ཆོས་ཀྱི་སྒོ་འབྱེད་པ་རེད་ཟེར་རེད་ད། དཔེར་ན་ད་ང་རང་ཚོ་ཅིག་དགོན་པ་གྲྭ་ཚང་འདྲ་བོ་འདུ་ཁང་གཅིག་གི་ནང་ལ་ཡང་འགྲོ་དགོས་ན་སྒོ་དེ་བརྒྱུད་དགོས་རེད་མ་གཏོགས་དེ་ནང་སླེབས་ཀྱི་མ་རེད་བ། དེ་ནང་བཞིན་ཨ་ནི་དབང་དེ་ངག་གི་འཇུག་སྒོ་རེད། དེ་བྱེད་དུས་ང་ཚོ་ཨ་ནི་ངག་གི་འཇུག་སྒོ་དེ་དབང་རེད། དེ་དབང་ཐོབ་ཚར་ནས་དེ་ནི་ད་བྱིན་རླབས་ཐོབ་སོང་ཟེར་ནས་དེ་ནི་བཞག་བཞག་ཡ་མ་རེད། དབང་ཐོབ་ཡ་དེ་ག་རེ་ཟེར་ན་ཨ་ནི་གཙོ་བོ་ག་རེ་ཟེར་ན་ལམ་ཉམས་སུ་ལེན་ཡག་གི་ཆེད་དུ་རེད་བ། སྔགས་ཀྱི་ནང་ལ་ཞུགས་དགོས་ཡ་དེ། དེ་ཡིན་ཚུལ་ད་དུས་རྒྱུན་ནས་འཕགས་པ་ཐུགས་རྗེ་ཆེན་པོ་གི་དེ་ནས་བདག་བསྐྱེད་རྒྱས་བསྡུས་སྣ་ཚོགས་ཅིག་ཡོད་རེད་བ། དེ་ཚོ་ཐམས་ཅད་ཅིག་འདོན་ཡ་དང་དེ་ནས་ལྷག་པར་དུ་ཡང་སྐྱབས་མགོན་ཐམས་ཅད་མཁྱེན་པ་ཉིད་ཀྱི་གསུང་སྤྱན་རས་གཟིགས་བླ་མའི་རྣལ་འབྱོར་དེ་ཧ་ཅང་གི་དེ་ནས་དཔེ་ཟབ་པོ། ཞེ་པོ་ཅིག་ད་དེ་ནང་ལ་ལམ་རིམ་བཤར་སྒོམ་བྱས་ན་མདོ་སྔགས་ཡོངས་རྫོགས་ཀྱི་ལམ་རིམ་བཤར་སྒོམ་བྱེད་ཡ་ཡོད་བསྡད་པ། ཨ་ནི་ཡན་ལག་བདུན་པ་ཡང་ཆ་ཚང་ཚང་བསྡད་མཁན། རྒྱུད་སྡེ་བཞི་ཀ་གི་ཟབ་གནད་ཚང་བསྡད་མཁན་སོང་ནས་ཞེ་པོ་ཅིག་རྩ་ཆེན་པོ། ཨ་ནི་དཔེ་བླ་མ་དེ་སྤྱན་རས་གཟིགས་ད་འཕགས་པ་ཐུགས་རྗེ་ཆེན་པོ་གི་རྣལ་འབྱོར་ཡིན་ཙང་གསུང་མཁན་ཡང་འཕགས་པ་ཐུགས་རྗེ་ཆེན་པོ་རེད། འོ་ཐུགས་སུ་བྱེད་དུས་གང་ལ་དཔེ་ད་ཞེ་པོ་ཅིག་བྱིན་རླབས་ཀྱི་ཚན་ཁ་ཆེན་པོ་ཅིག་རེད་དྲན་གྱི་འདུག་འོ་དེ་ཡིན་དུས། དེ་ཚོ་ཐམས་ཅད་ཀྱི་ཐོག་ནས་ནི་ཉམས་ལེན་གནང་ཐུབ་ན་རྒྱུན་དུ་སོ་སོ་བླ་མའི་རྣལ་འབྱོར་ཉམས་སུ་བླངས་པའི་ཆ་ནས་སོ་སོ་སེམས་ལ་བྱིན་རླབས་ཁྱད་པར་ཅིག་ཐོབ་ཀྱི་རེད། ཡི་དམ་གྱི་ནི་ཐུགས་རྗེ་ཆེན་པོའི་སྒྲུབ་སྐོར་དང་འབྲེལ་ནས་ཉམས་སུ་ལེན་པ་ཡིན་ཚེ་དངོས་གྲུབ་ཁྱད་པར་ཅིག་ཐོབ་ཀྱི་རེད། འོ་ད་ཐུགས་སུ་ཆེ། འོ་དེ་འདྲ་བྱས་ནས་ད་རྒྱུན་དུ་ནི་ཅིག་དབང་ཐོབ་པ་ཙམ་ལ་མ་བཞག་པར་ནི་ཉམས་ལེན་གནང་དགོས་ཡ་དེ་རེད། ཨ་ནི་ད་ལྟ་ད་དབང་དེ་ཚོ་ལ་མང་ཆེ་བ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཡོད་རེད། དེ་ཚོ་ཡང་དངོས་གནས་དྲང་གནས་དཔེ་ཞེ་པོ་ཅིག་ང་ཚོ། འོ་ལགས་སོ། ད་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་བཟུང་སྟེ་གཉིད་ལོག་གམ་སོང་ད། དེ་ཡིན་དུས་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དུས་སྒང་ལ་ང་ཚོ་ཅིག་བསྲུང་བྱའི་དམ་ཚིག་དེ་ཚོ་ག་རེ་ཡིན་ན་དེ་ཚོ་ཅིག་ངེས་པ་བྱེད་རེད་བ། དེ་ཚོ་ཅིག་དཔེར་ན་བྱང་ཆུབ་སེམས་དཔའ་ལ་ཨ་ནི་རྩ་ལྟུང་18ཡོད་རེད་བ། དེ་ཚོ་ཏོག་ཙམ་ཏོག་ཙམ་ངེས་པ་བྱེད། དེ་མ་ངེས་ན་ཨ་ནི་མི་ཤེས་པ་ལྟུང་བ་འབྱུང་དགོས་ཟེར་བྱ་དགོས་རེད་བ། དེ་ཡིན་དུས་དེ་ཚོ་ཐམས་ཅད་མ་ཤེས་ན་ཨ་ནི་ཉེས་པ་ག་དུས་འབྱུང་གི་ཡོད་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་དེ་ཚོ་ཐམས་ཅད་ཤེས་པ་བྱས་ནས་ཨ་ནི་རྒྱུན་དུ་དོན་དག་ད་ཡིག་དྲུག་ཡག་པོ་བགྲང་རེད་བ། ང་རང་ཚོ་སྐྱ་སེར་མཆོག་དམན་སུ་འདྲ་ཅིག་ཡིན་ན་ཡིག་དྲུག་དེ་བགྲང་བསྡད་པ་ཡིན་ན་ཁོ་དེ་ལ་ཀུན་སློང་དེ་དངོས་གནས་དཔེ་ཡག་པོ་ཅིག་ཆགས་བསྡད་ཡོད་རེད་ཟེར། གཞན་གྱི་ཚེ་སྒྲུབ་འདྲ་བོ་དང་ཚེ་འདི་གི་ཆེད་དུ་སྒྲོལ་མའི་གཟུངས་སྔགས་འདྲ་བོ་དེ་འདྲ་བགྲང་བསྡད་ན་ཡང་ང་ཚོ་ཚེ་འདི་ལ་ཅིག་འོ་ལགས་སོ་ཕན་པའི་ཆེད་བསམ་བློ་འཁོར་གྱི་རེད་བ། དེ་ང་ཚོ་སུ་འདྲ་ཅིག་ཡིན་ན་དཀའ་ལས་ཁག་པོ་འདུག་བ། དེ་ཡིན་ཙང་འཕགས་པ་ཐུགས་རྗེ་ཆེན་པོའི་གཟུངས་སྔགས་མ་ཎི་དེ་པ་བགྲང་བསྡད་ཡིན་ན་ད་ཅིག་མ་མཐའ་ཡིན་ཞིང་འཇིག་རྟེན་ཕྱི་མ་ཁོ་རང་ལ་ཕར་སྨིན་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད་ཟེར་བ་དེ་ཐུགས་རྗེ་ཆེན་པོའི་བྱིན་རླབས་ཀྱིས་གཟུངས་སྔགས་ཁོ་རང་གི་བྱིན་རླབས་ཐུན་མོང་མ་ཡིན་པ་ཅིག་རེད་གསུངས་ནས་ཨ་ཁུ་ཤེས་རབ་རྒྱ་མཚོ་གིས་གསུངས་ཡོད་རེད། དེ་ཡིན་དུས་ད་དེ་ཚོ་ཅིག་མ་ཎི་ཡིག་དྲུག་ཡག་པོ་བགྲངས། ཨ་ནི་གཙོ་བོ་ད་ཐུགས་རྗེ་ཆེན་པོ་ངེས་དོན་ཐུགས་རྗེ་ཆེན་པོ་དེ་ངོ་མ་དེ་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་རེད་བ། ད་ང་རང་ཚོ་ལ་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གིས་ད་སྐུ་ཚེ་དེའི་རིང་ལ་དངོས་གནས་པའི་མི་ལོ་60་70གི་རིང་ལ་ད་ང་ཚོ་པའི་ཆོས་སྒྲ་རྣ་བས་ཐོས་པ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ད་ང་ཚོ་པ་དངོས་གནས་པའི་ད་གསུང་ཆོས་ཀྱི་པ་འཚོལ་བསྡད་ཡོད་རེད་བ། ད་ཐོས་ཡ་དེ། བཀའ་ལུང་དབང་གསུམ་ད་དེ་དང་འབྲེལ་བའི་ཞེ་པོ་ཅིག་གནང་ཡོད་རེད་བ། དེ་ཚོ་ཐམས་ཅད་ད་ང་ཚོས་སོ་སོ་ངོས་ནས་ད་ཅིག་སེམས་ཀྱི་ནང་ད་དེ་ཚོ་ལ་ཅིག་སེམས་ཐག་ཉེ་བོ་དང་སྒོམ་ཉམས་ལེན་བྱེད་ཡ་ཨ་ནི་དད་པ་སྦྱོང་ཡ་དེ་གལ་ཆེན་པོ་རེད། འོ་ཐུགས་རྗེ་ཆེ། ང་ཚོ་འཕགས་པ་ཐུགས་རྗེ་ཆེན་པོ་དང་ཅིག་འབྲེལ་བ་འབྲེལ་ལམ་འདྲ་བོ་དེ་ད་དེ་འདྲས་རེད། ད་ལྟ་ད་ཀྱང་བླ་མ་ལ་དད་པ་ཡག་པོ་བྱེད་ཨ་ནི་སྙིང་རྗེ། གི་ཉམས་ལེན་དང་ཨ་ནི་ཡིག་དྲུག་སྒྲ་དབྱངས་འོ་ད་དེ་ཚོ་ཐམས་ཅད་ཡག་པོ་གནང་རོགས་བྱེད། དེ་ད་ཕལ་ཆེར་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་འདི་གསན་མཁན་ཚང་མ་ལ་ནི་དུས་རྒྱུན་དུ་ནས་ད་དོན་དག་ག་རེ་ཟེར་ན། ཅིག་བླ་མའི་བཀའ་དྲིན་དྲན་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་རེད་བ། ད་དེ་ང་ཚོའི་དཔེ་མི་སྲིད་པ་གལ་ཆེན་པོ། འོ་དེ་ཡིན་དུས་ཅིག་ད་ང་ཚོ་བོད་གངས་ཅན་གྱི་རིགས་རྒྱུད་དུ་སྐྱེས་ཚར་དུས་སྒང་ལ། ཨ་ནི་བུ་རབས་ཚ་རྒྱུད་དུ་སྐྱེས་པ་ག་འདྲ་ཅིག་ཡིན་ན་ཡང་དངོས་གནས་བོད་གངས་ཅན་གྱི་ག་རེ་ཟེར་ཆོས་དང་རིག་གཞུང་ལ་ཕན་པའི་བྱ་བ་ཅིག་སྒྲུབ་དགོས་རེད། ཕན་པའི་བྱ་བ་ཅིག་སྒྲུབ་དགོས་རེད། དེ་ལྟར་མ་བྱུང་ན་ཡང་གནོད་པའི་བྱ་བ་ཆ་ཕྲ་མོ་ཙམ་ཡང་ད་མི་བྱེད་བསམ་པ་དེ་དངོས་གནས་ཞེ་ནས་དམ་བཅའ་བཞག་དགོས་རེད། དེ་ག་རེ་ཟེར་ན། ད་སོ་སོ་དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་འདི་མི་ཡི་འགྲོ་བ་གི་རིགས་ལས་བྱུང་བའི་ད་དགོས་པ་དེ་རེད་ད། དེ་ཡིན་དུས་སྒང་ལ་ཨ་ནི་ཅིག་གང་ག་གི་དཔེ་དམ་ཚིག་མཐུན་པོ་ཡག་པོ་ཅིག་གནང་རོགས་གྱིས། འོ་ད་དེ་འདྲ་ཅིག་ཡིན། ད་དམིགས་བསལ་ཞུ་ཡ་མང་པོ་མི་འདུག་ཨ་ནི་ཚང་མ་ལ་འོ་སེམས་པ་བཀྲ་ཤིས་བདེ་ལེགས། དེ་ནི་བཀའ་དྲིན་ཆེ།